རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། སླར་ཡང་རྣམ་པ་ལྷན་རྒྱས་ཚོ་དང་ཞལ་མཇལ་བྱུང་བ་དགའ་པོ་ཞེ་དྲག་བྱུང་། ད་དེ་རིང་བརྙན་ཐུང་འདི་ནང་ལོགས་ལ་ཡ་གཙོ་བོ་ར་ཞིག་དེ་རྣམ་ལྷན་རྒྱས་ཚོ་ཡ་ཨ་ནི་ང་རའི་ངོས་ནས་ཐུགས་རྗེ་གནང་མཛད་ཅིག་ཞུ་འདོད་བྱུང་སོང་། ག་རེ་ཟེར་ན་ད་ང་ད་ལྟ་བར་དུ་ཡུ་ཊུབ་བཟོས་རྗེས་ཨ་ནི་དུས་ཚོད་མང་པོ་ཨོ་ཙམ་འགྲོ་གི་རེད། ཨ་ནི་དུས་ཚོད་འདི་གའི་ནང་ལོགས་ལ་ད་མི་གཞན་པའི་ཡུ་ཊུབ་བཟོ་མཁན་དེ་ཚོ་ནང་བཞིན་གྱི་ཨ་ནི་ལྟད་མོ་འདྲ་མིན་སྣ་ཚོགས་ལྟ་ཡ་ཡོད་ད། ཨ་ནི་དུས་ཚོད་ཏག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 ་ལ་ཡ་ལྟད་མོ་གསར་པ་ཡོད་པ། དེ་འདྲའི་ང་རའི་ངོས་ནས་ད་བྱེད་ཐུབ་མ་སོང་། ཡིན་ནའི་ལས་ད་ངས་བརྙན་ཐུང་གསར་པ་ག་དུས་བླུགས་པ་ཡིན་ནའི་ལས་འདི་ཐད་ལ་ཡ་རྒྱབ་སྐྱོར་གནང་མཁན་ཚོས་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ཁྱེད་རང་ཚོ་ཡང་ང་རའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཨ་ནི་ད་ད་ལྟ་ཡུ་ཊུབ་ནང་ལོགས་ལ་ཡ་མི་3000་ལྷག་ཅིག་དང་ཨིན་སི་ཊ་ནང་ལོགས་ལ་ཡ་མི་4000་ལྷག་ཅིག་འདུག་ཨ་ནི་ཁྱེད་རང་ཚོས་ད་ག་དུས་ཡིན་ནའི་ལས་ངས་བརྙན་ཐུང་གསར་པ་བླུགས་དུས་ཙམ་པ་ཨ་ནི་རྒྱབ་སྐྱོར་གནང་བ་དང་མཉེས་པོ་གནང་མཁན་ཚོས་མཉེས་པོ་གནང་བ། ཁ་ཤས་ཀྱིས་ནོར་འཁྲུལ་ཡོད་པ་དེ་ནོར་འཁྲུལ་འདུག་ཟེར་ཨ་འདྲ་བྱས་བྱས་ད་གསུངས་དེ་ཡང་ང་རའི་ངོས་ནས་ད་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཨ་ནི་ད་ཡུ་ཊུབ་དང་ཨིན་སི་ཊ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་མཆན་བཀོད་གནང་མཁན་རྣམ་ལྷན་རྒྱས་ཚོ་ཡ་ད་ཁ་ཤས་ལ་ད་ང་རའི་ངོས་ནས་གང་ཐུབ་ཅི་ཐུབ་ར་བྱས་བྱས་ལན་རེ་རྒྱབ་ཁ་བྱེད་ཀྱི་ཡོད། ཡིན་ནའི་མང་པོ་ཅིག་ལ་ཡ་ཨ་ནི་ལན་ཐེབས་ཀྱི་ཡོད་ས་མ་རེད། ཁོ་རང་ཚོ་ཁ་ཤས་ཀྱིས་ཨ་ནི་རང་ལ་ཡ་ཨ་འདྲའི་མཆན་བཀོད་དུས་ཙམ་པ་ལན་རྒྱབ་ཀྱི་མི་འདུག་ཨ་ཟེར་ཨ་འདྲའི་གསུང་གི་འདུག་ཨ་ནི་ཁོ་རང་ཚོ་ཡ་དགོངས་མ་ཚོམས་ཞེས་ཞུ་གི་ཡོད། ད་ཨིན་སི་ཊ་ནང་ལོགས་ཧ་གོ་མ་སོང་མ་གཏོགས་ཨ་ནི་ཡུ་ཊུབ་ནང་ལོགས་ལ་ཡ་རེ་བྱིན་པ་ཡིན་ན་ངས་དེ་ནང་ལོགས་ལ་ཡ་མཆན་ད་ག་ཚོད་ཡོད་མཁན་གྱི་གྲངས་ཀ་དེ་ཐོན་པས་མ་གཏོགས་མཆན་ཁ་ཤས་འོག་ལ་ཡ་སླེབས་མི་འདུག་ད་དཔེར་ན་ཆ་བཞག་ན་གང་ལ་ཡ་རང་ལ་ཡ་ཨ་ནི་མཆན་ལྔ་འདུག་འདྲ་བྱེད་ལབ་ཡིན་ན་འོག་ལ་ཡ་གསུམ་ཙམ་མ་གཏོགས་མེད་པ་འདི་བྱེད་ཀྱི་བྱས་ཙང་མཆན་ད་ལྔ་ཡོད་པ་དེ་ང་རས་ཧ་གོ་གི་ཡིན་ནའི་ལས། མཆན་ནང་ལོགས་ག་བྲིས་ཡོད་པ་དང་མཆན་བྲིས་མཁན་དེ་སུ་ཡིན་པ་དེ་ཚོ་ཐོན་གྱི་མི་འདུག་བྱས་ཙང་ཁོ་རང་ཚོ་ཡ་ལན་མ་ཐེབས་བྱུང་བ་དེ་གས་ལ་ཡ་ཨ་ནི་ད་ལྟའི་གོ་སྐབས་སུ་བྱས་ཨ་ནི་དགོངས་པ་མ་ཚོམས་ཞེས་ཞུ་གི་ཡོད། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚོ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཨ་ནི་ད་གཞན་པ་གཅིག་དེ་ད་ད་ལྟ་ཁ་སང་ད་ཉིན་གཉིས་གོང་ལ་ཡ་ང་དང་ངའི་གྲོགས་མོ་ཚེ་རིང་ལྷ་མོ་ང་གཉིས་གཉིས་ཕྱི་ལོགས་ལ་ཡ་འཁྱམ་ག་ཕྱིན་པ་ཡིན། འཁྱམ་ག་འགྲོ་ཡ་དེ་ཡ་ད་འགྲོ་སོང་ཐད་ལ་ཡ་ཨ་ནི་ཁ་སྣོན་བསྐུར་གནང་མཁན་དེ་ང་ཚོའི་གྲོགས་མོ་དོན་གྲུབ་ལྷ་མོ་ལགས་རེད། དོན་གྲུབ་ལྷ་མོ་ལགས་ལ་ཡ་ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ཐུགས་རྗེ་གནང་ཞེས་ཞུ་གི་ཡོད། གཞན་པའི་ད་འདི་སྔོན་ལ་ཡ་ཨ་ནི་གྲོགས་མོ་སྒྲོལ་མ་ལགས་ཀྱིས་ཨ་ནི་ད་ཨ་རི་ནས་དངུལ་བསྐུར་གནང་སོང་། ཐེངས་མ་གཉིས་གསུམ་ཞིག་བསྐུར་གནང་སོང་། ཚང་མ་ཡ་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ད་ག་རེ་ཟེར་ན། སོ་སོ་ད་ལས་ཀ་རེ་བྱས་དཀའ་ལས་བརྒྱབ་དངུལ་བསགས་བྱས་ལ་དཀའ་ལས་ཡོད་རེད། ཨ་ནི་ཁོང་ཚོ་འདྲ་བ་ཡིན་ན་ད་སོ་སོ་ཕྱི་རྒྱལ་ལ་ཡོད་དུས་ཙམ་པ་ཡང་བོད་ལ་ཡོད་མཁན་ཕ་མ་སྤུན་ཀྱག་དང་ཨ་ནི་རྒྱ་གར་ལ་ཡོད་པའི་སྤུན་མཆེད་དེ་གས་ལ་ད་ཡང་སེ་ཡང་སེ་དངུལ་བསྐུར་དགོས་ཀྱི་འདུག་ཨ་འདྲ་ཡིན་དུས་ཙམ་པ་ཁྱོད་རང་ཚོ་དཔལ་འབྱོར་ཁང་ལ་ཡ་ཨ་འདི་ག་ནས་ཡོད་པ་ཡིན་ནའི་ལས་ཨ་ནི་ང་ཚོ་གྲོགས་མོ་དེ་གས་དེ་སེམས་ལ་བཞག་བྱས་ཨ་ནི་མང་ཉུང་ལ་ཡ་མ་ལྟོས་པ་ཨ་ནི་ཨ་འདྲ་ཅིག་དངུལ་ཞིག་བསྐུར་དེ་ང་རང་ངོས་ནས་ད་ཧ་ལས་པའི་དགའ་པོ་བྱུང་སོང་། ཨ་ནི་ཁྱེད་རང་གཉིས་ལ་ཡང་སྙིང་ཐག་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ད་གཞན་པ་གཅིག་དེ་ཨ་ནི་ཁ་སང་སྔོན་མ་ད་ཟླ་བ་གཉིས་ཙམ་སྔོན་ལ་ཡིན་པ་ཡོད་པའི་ཚེ་ཨ་ནི་ངས་བརྙན་ཐུང་བཟོ་དུས་ཙམ་པ་ད་བེད་སྤྱོད་བཏང་ཡག་གི་ད་ལྟ་ཁ་པར་ཡར་བླངས་ས་ཞིག་འདུག་ཨ། འོ་འདི་ཆག་སོང་། ཨ་འདྲ་ཡིན་དུས་ཆག་དུས་ཙམ་པ་ད་ང་ཚོ་ཕ་ཡུལ་གཅིག་པུ་རྒན་ལགས་གཅིག་གིས་སྒོ་ཁང་ཚན་འབྲས་སྤུངས་སྒོ་ཁང་ཚན་ནང་ཡོད་མཁན་རྒན་ལགས་གཅིག་གིས་ང་ཡ་རྔན་པ་འདྲ་ཞིག་གནང་སོང་། དེ་བླུག་ས་འདྲ་ཞིག་འདུག་བླུག་ས་འདྲ་ཞིག་འདུག་ཨ་ནི་དེ་སྟན་དེ་ཨ་འདྲ་ཞིག་གནང་སོང་། ཁོང་ལ་ཡང་སྙིང་ཐག་པ་ནས་དེ་རིང་བརྙན་ཐུང་དེ་བརྒྱུད་བྱས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། རྒན་ལགས་ལ་ཡང་ཐུགས་རྗེ་གནང་། གཞན་པ་གཅིག་དེ་ད་ད་རང་ཞོགས་ཀས་ཨ་ནི་ང་ཚོང་ཁང་བསྡད་སྡོད་དུས་ཙམ་པ་ཨ་ནི་རྒན་ལགས་སྦེལ་ཀོབ་ལ་ཡ་བཞུགས་པའི་VOAནང་ལོགས་ལ་ཡ་ཕྱག་ལས་གནང་མཁན་རྒན་རྒྱལ་མཚན་ལགས་ཀྱིས་ཨ་ནི་རྔན་པ་ཆེན་པོ་ཞིག་གནང་སོང་། རྔན་པ་ཆེན་པོ་ཞིག་རྔན་པ་ཆེན་པོ་ཞིག་དེ་JBLགི་ཨ་འདྲ་ད་སྒྲ་སྒམ་སོགས་པ་ལ་སྒྲ་སྒམ་ཨ་འདྲ་ཞིག་གནང་སོང་། ཁོང་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ད་ག་དུས་ཡིན་ནའི་ལས་རྒྱབ་སྐྱོར་གནང་མཁན་དང་ཨ་ནི་རྔན་པ་གནང་མཁན་ཁྱེད་རང་ཚོ་ཡ་ང་རའི་ངོས་ནས་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡོད། ཨ་ནི་ད་ང་རའི་ངོས་ནས་ཨ་ནི་རྗེས་མ་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་ལས་ད་གང་ཐུབ་ཅི་ཐུབ་བྱས་རྗེས་ཨ་ནི་ང་རང་ཚོའི་བོད་པའི་རིག་གཞུང་དང་ཨ་ནི་ཆོས་དང་རིག་གཞུང་དེ་ཚོའི་ཐོག་ལ་ཡང་འབྲེལ་བ་ཡོད་པའི་ཤེས་བྱ་རིག་གནས་ང་རའི་ཐོག་ནས་ང་རའི་ངོས་ནས་ད་གོ་རྟོགས་ག་རེ་ཡོད་པ་དེ་རྣམ་ལྷན་རྒྱས་ཚོ་ལ་ཡང་ཨ་ནི་མཉམ་སྤྱོད་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཁྱེད་རང་ཚོས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མ་མུ་མཐུད་བྱས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞེས་རེ་བ་རྒྱབ་ཀྱི་ཡོད། ལྷན་རྒྱས་ཚོ་ཐུགས་རྗེ་གནང་། དེ་རིང་བརྙན་ཐུང་ད་ག་ཙམ་བཞག་གི་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་ལོགས་ལ་ཡ་ཨ་ནི་མཇལ་ཡོང་།